ང་རང་ཚོ་སེམས་ཅན་ཐམས་ཅད་ཞེས་སྨོན་ལམ་རྒྱག་གི་ཡོད་རེད་བ། ངས་སེམས་ཅན་ཐམས་ཅད་ཞེས་ནས་སྨོན་ལམ་རྒྱག་ཡ་དེ། ཁ་ཞེ་གཉིས་མེད་ཡིན་པ་ཡིན་ན་ང་རང་ཚོའི་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཞིག་ཡོད་པ་དེ་ཡིན་དེ་ལ་ད་ང་ཚོ་གྲོགས་པོ་ཚོས་གྲོགས་པོ་ཉེ་པོ་བྱས་གཅིག་གཅིག་ལ་བརྩེ་བ་བྱས་ནས་བྱེད་དགོས་རེད་བ། ད་ཤེས་སོང་ང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བྲལ་བར་གྱུར་ཅིག་བྱས་ནས་སེམས་ཅན་ཐམས་ཅད་གཞན་དག་ཅིག་ལ་ཡོད་པའི་བཟོ་འདྲ། སོ་སོའི་འཁྲིས་ལ་ཡོད་པའི་མི་དེ་ནི་རྒྱག་རེས་རྒྱབ་ཕྲག་དོག་བྱས་ཨེ་ནི་སྐྱོན་བརྗོད་བྱེད་བྱས་ན་ཆོག་ས་གང་མི་འདུག་ག་རེད་བ། སྔོན་ལ་སེམས་ཅན་ཐམས་ཅད་ཟེར་ནས་གཞན་དག་ཚོ་བསམ་བློ་བཏང་དགོས་རེད་དེ། སྔོན་དང་པོ་སོ་སོའི་འཁྲིས་ལ་ཡོད་པ་དེ་ཡིན་དེར་ད་འཆམ་པོ་བྱས། བསམ་ནག་མ་བྱེད་པ་བྱས། དྲང་པོ་བྱས། རེད་དང་། སེམས་དཀར་པོ་ཅིག་འཁྱེར་བསྡད་པ་ཡིན་ན་གྲོགས་པོ་ཆགས་ཀྱི་རེད་བ། ཁྱི་ཅིག་ཡིན་ནའི་ངས་ད་གིན་ཟེར་ཡ་དེ་རེད། ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་འདུག་བ། མི་ལ་ཡིན་ནའི་ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་རེད་བ། ཤེས་སོང་ང་། ཟེར་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཅེས། ང་རྒྱལ་བ་རིན་པོ་ཆེ་ཡིན་ཟེར་བའི་མི་འདྲ་རུ་ཞིག་ཡིན་ཟེར་འདུག་བསྡད་པ་ཡིན་ན་ང་གྲོགས་མི་གཅིག་པུ་ཆགས་ཀྱི་རེད། ང་མི་གཅིག་པ་ཡིན་བསམ་ནས་ག་དུས་ནས་བསམ་བློ་བཏང་བསྡད་ཀྱི་ཡོད། སྤྲང་པོ་ཞིག་ཐུག་པ་ཡིན་ནའི་མི་གཅིག་པ་ཡིན་བསམ་ནས་ལམ་སང་དེ་ལག་པ་བཏང་བྱམས་པོ་བྱེད་བསྡད་ཀྱི་ཡོད། ཤེས་སོང་། ཕལ་ཆེར་ཟླ་ཉིན་གཞེས་ཉིན་ལོ་ཡིན་ན་དེ་བ་ཞིམ་པོ་ཡོད། ང་རྒྱ་གར་ལྷོ་ཕྱོགས་ནས་ཡར་གནམ་གྲུའི་ནང་ལ་ཡར་ལོག་འགྲོ་ཡ་ཅིག་ཁ་ཐུག་དེ་གནམ་གྲུའི་ཐང་དེ་སྒུག་བསྡད་ས་རུ་ཁང་པ་ཆུང་ཆུང་ཞིག་འདུག་ཨ་དེ་ཏོག་ཙམ་སྒུག་བསྡད། ཨ་ནི་ཁོ་ཚོ་དཔོན་པོ་རུ་ཚོ་འདྲ་ངའི་རྩ་ལ་ཡོང་བྱས་པར་འདྲ་བརྒྱབ་པ་རེད། ཨ་ནི་པར་བརྒྱབ་བརྒྱབ། དེ་ནས་དེའི་ཞབས་ཕྱི་ཞུ་མཁན་མི་སྐྱོ་པོ་ཞིག་འདུག་ཚུར་ཤོག་བྱས་ཡིན། ཨ་ནི་ངའི་རྐུབ་བཀྱག་ལ་ཟུག་བསྡད་དེ་བཞག་ཨ་ནི་པར་བརྒྱབ་ཡིན། གཞུག་དེ་མི་ཞབས་ཕྱི་ཞུ་མཁན་གད་པ་སྐྱོ་པོ་ཞིག་འདུག་ཁོས་ཨོ་ད་ཁྱོད་རང་ཆེ་ཉམས་ཁྱོན་ནས་མི་འདུག་ས། མི་གཅིག་པ་རང་གི་འདུ་ཤེས་བཞག་ཅིག་ངས་འདི་སྐོར་བ། ཨེ་ང་རའི་སྐྱིད་པོ་རུ་བྱུང་། བསྟོད་ར་ཡག་པོ་ཞིག་བཏང་བར་ད་ཤེས་སོང་ཨ། དཔེ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་རེད་མ་ལབ་བྱས་ཁྱོད་ར་ཆེ་འབྲིང་ཆུང་འབྲིང་བྱེད་ཀྱི། ཁོ་དགའ་པོ་ཞེ་པོ་བྱུང་ས། ང་དེ་སྒུག་གོ་རེད་ཤེས་སོང་ཨ། ང་རྒྱལ་བ་རིན་པོ་ཆེ་ཡིན། ང་བླ་མ་ཡིན། ང་དཔེ་བླ་ཆེན་མི་ཆེན་ཡིན་ལབ་ན་ང་ར་གྲོགས་མི་གཅིག་པུ་ཆགས་ཡ་མ་གཏོགས་ཁ་སྐད་མི་འདུག་ག་ང་ཚོ་མི་གཅིག་པ་ཡིན་བསམ་ནས་སུ་ཐུག་པ་ཡིན་ནའི་གད་མོ་བགད་བསྡད་ཀྱི་ཡོད། ཨེ་ནི་ཕར་མི་ཁ་ཤས་ཕར་གད་མོ་བགད་ནས་ཚུར་གད་མོ་མ་བགད་མཁན་དེ་འདྲ་ཡོང་གི། ཨེ་ངས་ཨི་སི་ལུག་ཟ་གི་ཡོད། འདུག་སེ་ཨི་སི་ལུག་ཟ་བ་རུ་ཨེ་ནི་གད་མོ་བགད་ཀྱི་འདུག་ག་བྱས་ཙང་མི་ཟེར་མཁན་དེ་མི་གཅིག་པ་རེད་བ། སྐྱེས་པའི་ཉིན་མོ་དེ་ཨ་མའི་ཁོག་པ་ནས་སྐྱེས་པ་ཚང་མ་གཅིག་པ་རེད། ཨེ་ནི་ཨ་མས་འོ་མ་སྤྲད། ཨ་མས་བྱམས་བརྩེས་བསྐྱངས་པ་གཅིག་པ་རེད་བ།